ས་སྐྱ་པཎྜི་ཏ་གི་འདས་མཆོད་ཀྱི་ཉིན། འཇམ་མགོན་ཚོགས་པའི་རྒྱུན་ལས་རྣམ་པས་ང་ལ་སྐད་ཆ་ཅིག་བཤད་རོགས་བྱས་ཞེས་གསུངས་པ་ནང་བཞིན། ངས་རྣམ་པ་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་འབྲེལ། སྐད་ཆ་ཚིག་ཁ་ཤས་ཤིག་ཞུ་ཡ་ཡིན། དང་པོ། ད་དེ་རིང་གི་ཉིན་མོ་ནི། འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་མཆོག་གིས་དགོངས་པ་ཆོས་དབྱིངས་སུ་ཐིམ་པའི་གི་ཚུལ་སྟོན་པའི་གི་དུས་ཁྱད་པར་ཅན་ཅིག་ཡིན་ཙང་། རྟེན་འབྲེལ་གྱི་ཚུལ་དུ། ཨ་ནི་ཁོང་གི་ཆེ་བའི་ཡོན་ཏན་ཆ་ཚང་བ་ནི། ང་ཚོ་སོ་སོ་སྐྱེ་བོ་སུ་འདྲ་ཞིག་ཡིན་ན་ཡང་ཞུ་བློ་ཡུལ་ལས་འདས་པ་ཅིག་སྨྲ་བརྗོད་ལས་འདས་པ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་། དེའི་ནང་ནས་ཆ་ཤས་ཙམ་ཞིག་ཁོ་རྟོགས་པའི་ཡོན་ཏན་ཅུང་ཟད་ཅིག་ཞུ་ན་དྲན་སོང་། ད་རྒྱ་ཆེན་པོ་ཞུ་ཡ་ཟེར་གང་ཅིག་ཐུབ་ཀྱི་མ་རེད་ལ། ཨ་ནི་ད་ལྟ་དུས་ཚོད་ཐུང་ཐུང་ཞིག་ནང་དུ་ཞུ་ཚར་ཡ་ཡོད་ས་མ་རེད། ཨ་ནི་མཁས་དབང་མང་པོས་ཡིས་ད་ཡིག་ངག་གཉིས་ཀྱི་ཐོག་ནས། ས་པཎ་ཁོ་རང་གི་ཆེ་བའི་ཡོན་ཏན་བརྗོད་པའི་གི་རྣམ་ཐར་ད་རྒྱས་འབྲིང་བསྡུས་གསུམ་མང་པོ་གསུངས་ཡོད་རེད། འོ་དེ་ཚོ་ཚང་མས་མང་ཙམ་ཞིག་ཀློག་ཐུབ་ཁོ་ཉན་ཐུབ་པ་ཅིག་བྱུང་ན་ཡག་པོ་ཞེ་དྲག་ཡོད་རེད། ད་ངེད་ཀྱིས་རྟ་སྔོན་དུ་བོང་བུ་འདུར་ཟེར་བ་དཔེ་ནང་བཞིན་ཅིག་བཤད་དགོས་ཡ་ཟེར་གང་ཡང་མི་འདུག་དེ་ཡིན་ན་ཡང་ད་གོང་དུ་ཞུས་པ་ནང་བཞིན། རྟེན་འབྲེལ་གྱི་ཚུལ་དུ་ཅུང་ཟད་ཅིག་ཞུ་ཡ་ཡིན། སྤྱིར་ང་རང་ཚོ་བླ་མའི་རྣམ་ཐར་ཟེར་ན་འདྲ་ཅིག་བླ་མའི་གི་ཆེ་བའི་ཡོན་ཏན་དེ་ཚོ་ཅིག་མཁྱེན་དགོས་ཡ་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཅིག་རེད་འདུག་དེའི་ནང་ནས་ང་རང་བསམ་པ་ལ་ཅིག་ད་གལ་ཆེན་པོ་ཤེས་དགོས་ཡ་གཙོ་བོ་གསུམ་ཡོད་པ་མཐོང་གི་ཡོད། དེ་ནས་གཅིག་དེ་བླ་མའི་གི་རྣམ་ཐར་ཤེས་པ་ལ་བརྟེན་ནས་བླ་མ་ལ་དད་པ་སྐྱེ་ཡ། གཉིས་པ། བླ་མའི་གི་བཀའ་དྲིན་ཟེར་ན་བླ་མའི་གི་བྱས་པ་དེ་ཚོ་ཤེས་ཤིང་ཨ་ནི་དྲིན་གཟོ་ཡ། གསུམ་པ། བླ་མ་ནང་བཞིན་སོ་སོས་ཀྱང་ཆོས་ཉམས་ལེན་བྱེད་ཐུབ་པ་ཞིག་ཉམས་ལེན་མཁས་པ་འོ་དེ་འདྲའི་གསུམ་འོ་དེ་འདྲའི་ཡོད་ས་རེད། བྱས་ཙང་། འཇམ་མགོན་ས་སྐྱ་པཎྜི་ཏ་གི་ཆེ་བའི་ཡོན་ཏན་ཟེར་ན་རེད། རྣམ་ཐར་མཁྱེན་པ་ཡིན་ན་ཨ་ནི་དགོས་པ་དེ་གསུམ་ཡོད་ཚུལ་དེ་འོ་བསྡུས་བསྡུས་ཅིག་ཞུ་ན་དྲན་སོང་། དང་པོ་དད་པ་སྐྱེ་ཚུལ་དེ། འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ང་ཚོ་ད་འཇམ་པའི་དབྱངས་ཀྱི་རྣམ་འཕྲུལ་རེད་དེ་ཡོད། ད་དེའི་རྣམ་འཕྲུལ་ཡིན་པ་དེ་ང་རང་ཚོ་ལྷ་དང་བླ་མའི་གི་ལུང་བསྟན། གདུལ་བྱ་ད་ལྟའི་གི་མཐོང་ཚུལ། འཇིག་རྟེན་ཡོངས་ལ་གྲགས་ཚུལ་འདི་འདྲའི་གསུམ་གྱི་སྒོ་ནས་འཇམ་པའི་དབྱངས་ཀྱི་རྣམ་འཕྲུལ་ཡིན་པ་ཧ་གོ་ཐུབ་ཀྱི་ཡོད། ད་དང་པོ་ལྷ་དང་བླ་མའི་གི་ལུང་བསྟན་པའི་སྒོ་ནས་ག་འདྲ་བཤད་ཀྱི་ཡོད་རེད་ཟེར་ན། སྔོན་མ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ལ། རྗེ་བཙུན་སྒྲོལ་མས་ཀྱིས། ཧོར་ཡུལ་དུ་འཇམ་པའི་དབྱངས་སྤྲུལ་པ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཕེབས་པ་ཡིན་ན། བསྟན་པ་དང་སེམས་ཅན་ལ་ཕན་ཐོགས་ཆེ་བ་ཡོད་ཟེར་འདི་འདྲ་ཅིག་གསུང་བའི་སྐབས་ལ། འཇམ་དབྱངས་སྤྲུལ་པ་ས་པཎ་ཟེར་འདི་འདྲ་ཅིག་གསུངས་གནང་འདུག་འོ་དེ་འདྲའི་སྒོ་ནས་འཇམ་དབྱངས་སྤྲུལ་པ་ཡིན་པ་འོ་མཁྱེན་ཐུབ་ཡོད་རེད། དེ་ག་ནང་བཞིན། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས། ད་ཁོང་གི་ཚ་བོ། འཇམ་དབྱངས་སྤྲུལ་པ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཧོར་ཡུལ་དུ་གདན་དྲངས་ན་ཕན་ཐོགས་ཡོང་གི་རེད་ཟེར་ནས་གསུངས་ཡོད་རེད། དེ་འདྲའི་གསུང་བའི་སྐབས་ལ་ཡང་འཇམ་དབྱངས་སྤྲུལ་པ་དེ་འདྲ་ཞིག་གསུངས་འདུག་ཨ་ནི་དེ་མ་ཟད་ཇོ་བོ་རྗེ་བོད་དུ་ཕེབས་པའི་སྐབས་ལ་ས་སྐྱ་ལ་ཧྲཱིཿ་ཡིག་གཅིག་དྷཱུྃ་ཡིག་བདུན། འོ་དེ་ནས་སྤྱན་རས་གཟིགས་ཁ་ས་ཧཱུྃ་ཡིག་གཅིག་འོ་དེ་འདྲའི་གསུམ་ད། སྤྱན་རས་གཟིགས་ཀྱི་སྤྲུལ་པ་གཅིག་འཇམ་པའི་དབྱངས་ཀྱི་སྤྲུལ་པ་བདུན། ཕྱག་རྡོར་གྱི་སྤྲུལ་པ་གཅིག་འོ་དེ་འདྲ་ཅིག་བྱུང་ཡོད་པའི་གི་ལུང་བསྟན་པའི་གི་ད་འཇམ་དབྱངས་སྤྲུལ་པ་བདུན་གསུངས་འདུག་དེ་བདུན་གྱི་ནང་ནས་གཅིག་དེ་ནི་འཇམ་མགོན་ས་སྐྱ་པཎྜི་ཏ་ཡིན་པ། ད་འདི་འདྲའི་ལ་སོགས་པ་ལྷ་དང་བླ་མའི་གི་ལུང་བསྟན་མང་པོ་བསྟན་པར། འོ་དེ་ལྷ་དང་བླ་མའི་གི་ལུང་བསྟན་པ། དེ་ནས་ང་ཚོ་གདུལ་བྱ་དག་པའི་གི་མཐོང་ཚུལ་ནི། ད་ཆོས་རྗེ་གི་རྣམ་ཐར་ཟེར་ན་བསྟོད་པ་དང་མཆོད་བརྗོད་མ་ཡོད་རོ། དེ་ནང་ནས་རྣམ་པར་དག་པའི་གདུལ་བྱ་འགའ་ཞིག་གིས་འཇམ་པའི་དབྱངས་སུ་མིག་གིས་མཐོང་གྱུར་ཞིང་ཞེས་གསུངས་པ་ནང་བཞིན། རྣམ་པར་དག་པའི་གི་གདུལ་བྱ་དངོས་ཀྱི་སློབ་མ་མང་ཆེ་བས་ཀྱིས་ཆོས་རྗེ་བླ་མ་འཇམ་པའི་དབྱངས་མངོན་སུམ་དུ་མཐོང་ཡོད་པ་དེ་འདྲ་ཅིག་གསུངས་པ་རེད། ནི་ཆོས་རྗེ་བླ་མ་འཇམ་པའི་དབྱངས་སྤྲུལ་པ་ཡིན་ཙང་གདུལ་བྱ་དག་པའི་ཡོངས་ལ་འཇམ་པའི་དབྱངས་མངོན་སུམ་དེ་འདྲ་བྱས་ནས་མཐོང་གི་ཡོད་རེད། འོ་དེ་འདྲའི་སྒོ་ནས་ད་གཉིས་པ་དེ་དེ་བྱས། ད་གསུམ་པ་ཡོངས་སུ་གྲགས་པ་ནི། ཆོས་རྗེ་གི་རྣམ་ཐར་དང་བསྟོད་པ་མཆོད་བརྗོད་མ་ནང་ནས། འཕགས་པའི་ཡུལ་ན་གཏམ་དུ་དེ་ལྟར་གྲགས་ཞེས་གསུངས་པ་ནང་བཞིན། རྒྱ་གར་འཕགས་པའི་ཡུལ་དུ་ཡང་ ཆོས་རྗེ་ས་སྐྱ་པཎྜི་ཏ་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་པ་དེ་འདྲ་བྱས་ནས་གྲགས་པ་རེད། བོད་དུ་འཇམ་དབྱངས་རྣམ་གསུམ་ཞེས་ཡོངས་སུ་གྲགས་པའི་གི་གཅིག་དེ་ཆོས་རྗེ་ས་སྐྱ་པཎྜི་ཏ་ཡིན་པ། ནས་དེ་མ་ཟད། ཆོས་རྗེ་ས་སྐྱ་པཎྜི་ཏ་སྔོན་མ་ལིང་ཤོད་རྩེ་ལ་བཞུགས་ནས་ཆོས་གསུངས་པའི་སྐབས་ལ། དེ་དུས་རི་བོའི་རྩེ་ལྔ་ལ་མི་མང་པོ་ཅིག་ད་མཆོད་མཇལ་བྱེད་ཕྱིན་པའི་སྐབས་སུ་མི་མང་པོ་ཅིག་ད་རྨི་ལམ་ནང་དུ། འོ་འཇམ་པའི་དབྱངས་རི་བོའི་རྩེ་ལྔ་ལ་བཞུགས་མི་འདུག་ལིང་ཤོད་རྩེ་ལ་བཞུགས་འདུག་ཅེས་དེ་འདྲ་བྱས་ནས་ཐོས། དེ་ཐོས་པ་དང་གཉིད་སད། དེ་ནས་མི་ཚང་མ་དེ་དུས་ད་མཆོད་མཇལ་བྱེད་མཁན་མི་ཚང་མ་དེ་དག་ཐམས་ཅད་ཐེ་ཚོམ་མེད་པའི་སྒོ་ནས་ལིང་ཤོད་ལ་ཕེབས་པ་རེད། ལིང་ཤོད་ལ་ཕེབས་ནས་དེ་ནས་ཆོས་རྗེ་ས་སྐྱ་པཎྜི་ཏ་ཁོ་རང་གིས་ནི་བྱང་ཆུབ་སེམས་བསྐྱེད་གསུངས་པ་དང་སྦྱར་ནས་ནི་ཁོང་གི་མདུན་ནས་ཆོས་ཐོབ། ཐོབ་བྱས་ནས་ཆོས་རྗེ་ས་སྐྱ་པཎྜི་ཏ་འཇམ་དབྱངས་ཀྱི་སྤྲུལ་པ་ཡིན་པ་དེ་འདྲ་བྱས་ནས་གྲགས། ད་མདོར་ན། རྒྱ་དཀར་ནག་བོད་དང་བཅས་པར་ཆོས་རྗེ་ས་སྐྱ་པཎྜི་ཏ་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་པ་ཡོངས་སུ་གྲགས་པ་ཞིག་རེད་དེ་ཡོད། དེ་འདྲ་ཡིན་དུས་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་སྐུ་ལྔ་རྒྱལ་མཚན་དུས་གསུམ་གྱི་སངས་རྒྱས་ཀུན་གྱི་ཡེ་ཤེས་ཀྱི་རང་གཟུགས་འཇམ་པའི་དབྱངས་དངོས་ཡིན་པ་ཅིག་ཤེས་པ་ཡིན་ན། དེ་ནི་ང་ཚོ་དད་པ་འདི་ཚོ་རང་བཞིན་གྱིས་སྐྱེ་ཐུབ་པ་ཅིག་ཆགས་ཐུབ་ཡོད་རེད། བླ་མ་ལ་དད་པ་རབ་འབྲིང་ཐ་གསུམ་ལས་བྱིན་རླབས་ཀྱང་ཡིན་ན་རབ་འབྲིང་ཐ་གསུམ་དེ་འདྲ་ཅིག་བྱུང་ཐུབ་ཡོད་པ་དེ་གསུངས་ཡོད་རེད། ཡིན་ཆོས་རྗེ་ས་སྐྱ་པཎྜི་ཏ་གིས་ད་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ལ་ཐོག་མར་ལམ་ཟབ་མོ་བླ་མའི་རྣལ་འབྱོར་གནང་རོགས་གནང་ཞེས་ཡར་ཞུ་དུས། རྗེ་བཙུན་རིན་པོ་ཆེ་གིས་འོ་ཁྱོད་ཀྱིས་ང་ལ་གཉེན་ཉེ་ཟེར་ནས་ད་ཅིག་སྤུན་ཀྱག་གི་འདུ་ཤེས་མ་གཏོགས་བླ་མའི་གི་འདུ་ཤེས་མི་འདུག་གསུངས་ནས་མ་གནང་བ་རེད། བྱས་ཙང་ང་རང་ཚོ་བླ་མ་ལ་དད་པ་ཡག་པོ་ཡོད་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་གཉིས་པ། བླ་མའི་བཀའ་དྲིན་དེ། བླ་མའི་བཀའ་དྲིན་ཟེར་ན་རེད། བླ་མའི་གི་ད་བྱེད་པ་འདི་ཚོ་ཤེས་ནས་ནི་ཅིག་དྲིན་གཟོ་བ། ཆོས་རྗེ་ས་སྐྱ་པཎྜི་ཏ་མ་བྱོན་པའི་སྔོན་དུ་ང་ཚོ་བོད་གངས་ཅན་ལྗོངས་ལ་རིག་པའི་གནས་10་ཆ་ཚང་བ་ཞིག་མེད་པར། ཆོས་རྗེ་བོད་དུ་ཕེབས། ག་ས་ད་བོད་དུ་ཅིག་ག་ཟེར་བ་རེད། རིག་པའི་གནས་10་ཆ་ཚང་བ་ཞིག་མཛད་ནས་ནི་བཅུ་ཕྲག་རིག་པ་ཞེས་དང་འདི་ནས་ཞིག་སྲོལ་གཏོད་གནང་བ་རེད། དེ་འདྲ་ཡིན་དུས་ད་ལྟ་ང་རང་ཚོ་བོད་ལ་བཅུ་ཕྲག་རིག་པའི་གནས་ལ་ཅིག་ལོངས་སྤྱོད་རྒྱུ་ཡོད་པ་དེ། ཆོས་རྗེ་ས་སྐྱ་པཎྜི་ཏ་ཁོ་ན་ཡི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པ་དེ་ད་ང་རང་ཚོ་བོད་མི་རིགས་སྤྱི་ལ་བཀའ་དྲིན་ཆེན་པོ་དེ་ཆགས་བསྡད་ཡོད་རེད། གཞན་ཡང་ད་ང་རང་ཚོ་ཧོར་གོ་དན་རྒྱལ་པོ་ཟེར་མཁན་ད་ཆོས་རྗེ་ས་སྐྱ་པཎྜི་ཏ་ལ་ལམ་བླང་དོར་མ་ནོར་བ་སྟོན་ཤེས་མཁན་གྱི་བླ་མ་དམ་པ་ཅིག་བརྟག་དཔྱད་བྱེད་དུས་འོ་ཁྱོད་རེད་འདུག་ཁྱོད་ངེས་པར་དུ་ཡོང་དགོས་ཀྱི་ཡོད། གལ་སྲིད་མ་ཡོང་ན། ཧོར་གྱི་དམག་དཔུང་ཆེན་པོ་འོངས་ནས་སེམས་ཅན་མང་པོ་ལ་གནོད་པ་འགྱུར་རེད། བྱས་ཙང་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་མང་པོ་ཐུགས་བསམ་བཞེས་ནས་མགྱོགས་པར་ཤོག་ཟེར་འདི་འདྲ་ཞིག་འཕྲིན་ཡིག་ཅིག་བཏང་ཡོད་ཟེར། དེ་འདྲའི་གི་འཕྲིན་ཡིག་དེ་འབྱོར་བ་ནང་བཞིན་སྐབས་དེ་དུས་ད་སྤྱིར་བཏང་ཆོས་རྗེ་ས་པཎ་དགུང་ལོ་63་ལ་ཕེབས་ཟིན་ན་ཡང་། བོད་མི་རིགས་རིག་གནས་དང་བཅས་པ་བདེ་འཇགས་ཡོང་བའི་གི་ཆེད་དུ་སྐུ་ཉིད་ལ་མ་ལྟོས་པ་ཧོར་ཡུལ་དུ་ཕེབས་ཡག་གི་ཞལ་བཞེས་གནང་བ་རེད། འོ་དེ་འདྲའི་སྒོ་ནས་བོད་མི་རིགས་རིག་གནས་དང་བཅས་པ་བདེ་འཇགས་ཡོང་བའི་ཆེད་དུ་སྐུ་ཉིད་ལ་མ་ལྟོས་པ་ཧོར་ཡུལ་དུ་ནས་ཕེབས་པ་རེད། སྐབས་དེ་དུས་སྤྱིར་བཏང་ཧོར་ཟེར་ཡ་དེ་དཔེ་ཅིག་སྟོབས་ཤུགས་ཆེ་བའི་སྐབས་འོ་དུས་ཚོད་ཅིག་རེད་ཡོད་ས་རེད་ལ། དེ་ནས་བོད་ཡང་སིལ་བུའི་དུས་སྐབས་ཡིན་དུས་གལ་སྲིད་ཁོང་ཅིག་མ་ཕེབས་པ་ཡིན་ན་དེ་ནི་འཕྲིན་ཡིག་ནང་ནས་བཤད་པ་ནང་བཞིན་ཧོར་གྱི་དམག་དཔུང་ཆེན་པོ་ཚང་མ་སླེབས་བྱས་ནས་བོད་མི་རིགས་རིག་གནས་དང་བཅས་པ་ཐམས་ཅད་ཅིག་ལོ་700་སྔོན་ནས་ཧོར་གྱི་དབང་སྒྱུར་དུ་འགྲོ་ཚར་རྒྱུ་ཡོད་ཀྱི་རེད། བྱས་ཙང་གལ་སྲིད་ས་པཎ་གྱི་མཛད་པ་དེ་དག་སྐྱོང་མེད་པ་ཡིན་ན་ང་ཚོ་བོད་མི་རིགས་རིག་གནས་དང་བཅས་པ་དེ་དག་ཐམས་ཅད་ཕལ་ཆེར་འགྲེམས་སྟོན་ཁང་ནང་གི་ད་ཅ་དངོས་རྙིང་པ་ནང་བཞིན་ཅིག་དེ་དང་དེའི་དུས་ཚོད་འདི་འདྲ་བྱུང་བ་རེད། འོ་འདི་འདྲ་འདི་འདྲ་བྱུང་བ་རེད་ཟེར་ཡ་ཙམ་ཞིག་ཕལ་ཆེར་ཡོད་ཀྱི་མ་རེད་དྲན་གྱི་ཡོད། དེ་འདྲ་ཡིན་དུས་དགུང་ལོ་ཅིག་ག་ཟེར་བ་རེད་བགྲེས་ན་ཡང་སྐུ་ངལ་ལ་མ་འཛེམས་པར་ཧོར་ཡུལ་དུ་ཕེབས་ནས། བོད་མི་རིགས་རིག་གནས་དང་བཅས་པ་སྐྱབས་གནང་མཁན་གྱི་ལ་བོད་མི་རིགས་རིག་གནས་སྤྱི་ལ་ནི་བཀའ་དྲིན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གཞན་ཡང་ང་རང་ཚོ་ནང་དོན་རིག་པ་དང་ཚད་མ་རིག་པ་ལྟ་བུ་ཅིག་ཆ་བཞག་པ་ཡིན་ན། ཆོས་རྗེ་མ་བྱོན་པའི་སྔོན་ནས་བོད་ལ་ཇི་ལྟར་ད་ཡོད་རེད་དེ་ཡིན་ན་ཡང་། དེ་ཚོ་ལ་ཅིག་མ་རྟོགས་པ་དང་ལོག་པར་རྟོགས་པ་མང་པོ་བྱུང་ཡོད་རེད། བྱས་ཙང་ཆོས་རྗེ་ས་སྐྱ་པཎྜི་ཏ་གིས་ནང་དོན་རིག་པ་ལ་སྤྱིར་ཐེག་པ་ཆེ་ཆུང་ཐམས་ཅད། ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་གི་བསྟན་པ་ལ་ མ་རྟོགས་པ་དང་ལོག་པར་རྟོགས་པ་མང་པོ་བྱུང་བ་ཐམས་ཅད་གསུང་ཕྱུང་བར་མཛད་པའི་བཀའ་སྡོད་ཞི་བ་གྲགས་པ་སྡོམ་པ་གསུམ་གྱིས་རབ་ཏུ་དབྱེ་བའི་བསྟན་བཅོས་དེ་མཛད་ནས། བསྟན་པ་སྤྱི་ལ་དག་ཐེར་གནང་བ་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་བརྒྱུད་ནང་བསྟན་སྤྱི་ལ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ཚད་མ་རིག་པ། འོ་ད་ཚད་མ་རིག་པ་ལ་ཡང་མ་རྟོགས་པ་དང་ལོག་པར་རྟོགས་པ་མང་པོ་བྱུང་བ་ཐམས་ཅད་སུན་ཕྱུང་བར་མཛད་པའི་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པ་ཕྱོགས་གཅིག་ཏུ་བསྡེབས་ཏེ། འོ་དེ་འདྲའི་གི་བཤད་པའི་གི་བསྟན་བཅོས་ཚད་མ་རིགས་གཏེར་ཞེས་དེ་མཛད་ནས་ནི་ཚད་མ་རིག་པ་སྤྱི་ལ་ནི་དག་ཐེར་གནང་། འོ་དེ་འདྲའི་སྒོ་ནས་ཚད་མ་རིག་པ་སྤྱི་ལ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་ས་པཎ་གྱིས་ད་གཞུང་མཛད་དུས། གཞུང་ལུགས་ད་ཕྱོགས་རེ་བ་ལ། ཕྱོགས་རེ་བ་ལྟ་བུ་ལ་ཅིག་དགག་སྒྲུབ་ཀྱི་དག་ཐེར་དང་འགྲེལ་བཤད་མ་ཡིན་པ། སྤྱི་ཡོངས་ལ་དགག་སྒྲུབ་ཀྱི་དག་ཐེར་དང་འགྲེལ་བཤད་གནང་མཁན་ཞིག་རེད་དེ། སྡོམ་གསུམ་ར་ཡིག་ལྟ་བུ་ཆ་བཞག་པ་ཡིན་ན་བསྟན་པ་སྤྱི་ལ་དགག་སྒྲུབ་ཀྱི་དག་ཐེར་གནང་བ་ཞིག་རེད། ཚད་མ་རིགས་གཏེར་ལྟ་བུ་ཆ་བཞག་པ་ཡིན་ན་ཚད་མ་རིག་པ་སྤྱི་ལ་དགག་སྒྲུབ་ཀྱི་གཏན་ལ་ཕབ་ནས་འགྲེལ་ཡོད་རེད། ཐུབ་པ་དགོངས་གསལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཅིག་གང་ཟག་གཅིག་འཚང་རྒྱ་བའི་གི་ཆ་རྐྱེན་ཞིག་ཅིག་ལམ་འབྲས་བུའི་རྣམ་གཞག་ཆ་ཚང་བ་ཞིག་དེ་འདྲ་ཞིག་གསུངས་ཡོད་རེད། དེ་འདྲ་ཡིན་དུས་ཁོང་ནི་མཁས་པ་གཞན་གྱིས་འགྲན་ཟླ་མེད་པའི་གི་མཁྱེན་དཔྱོད་ཡངས་ཤིང་རྒྱ་ཆེན་པོ་ཞིག་ཡིན་ས་རེད། འོ་དེ་འདྲའི་སྒོ་ནས་ཆོས་རྗེ་ས་སྐྱ་པཎྜི་ཏ་གིས་ད་ཆེ་བའི་ཡོན་ཏན་ཟེར་ན་རེད། རྣམ་ཐར་མཁྱེན་པ་ཡིན་ན། ལུང་ཚན་དང་ཆོས་བརྒྱུད་བྱེ་བྲག་པ་ཞིག་མ་ཡིན་པ་ཅིག་བོད་མི་རིགས་སྤྱི་དང་། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་སྤྱི་ཡིས་བཀའ་དྲིན་རྗེས་དྲན་གནང་དགོས་པ་དང་གནང་འོས་པ་ཞིག་ཡིན་པ་ཧ་གོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ངས་ད་སྐབས་འདི་དང་བསྟུན་ནས་ཆོས་རྗེ་ས་པཎ་གྱི་བསྟོད་པ་ད་ཤེས་བྱ་མ་གསར་སྒྲུབ་ཀྱི་བོད་རིགས་སྤྱི་དང་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཡོངས་ཀྱིས་ནི་གནང་རོགས་གནང་ཞེས་ད་རེ་སྐུལ་ཞུ་གི་ཡིན། དེ་བཞིན་དེ་ནས་ད་གསུམ་པ། བླ་མ་ལྟར། བླ་མ་ནང་བཞིན་སོ་སོས་ཀྱང་ཆོས་ཉམས་སུ་ལེན་མཁས་པ་ཅིག་ལེན་ཐུབ་པ། ཆོས་རྗེ་ས་སྐྱ་པཎྜི་ཏ་གི་རྩ་བའི་བླ་མ་ད་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་རེད་དེ་ཡོད་རེད། ཨ་ནི་གོང་དུ་ཞུས་པ་ནང་བཞིན། ཆོས་རྗེ་གིས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ལ་ཐོག་མར་ལམ་ཟབ་མོ་བླ་མའི་རྣལ་འབྱོར་གནང་རོགས་གནང་ཞུ་དུས་ཁོང་གིས་མ་གནང་བ་རེད། མ་གནང་བའི་རྒྱུ་མཚན་དེ་ཁོང་གིས་གསུངས་རེད། ཁྱོད་ཀྱིས་ང་ལ་སྤུན་ཀྱག་གི་འདུ་ཤེས་རེད་མ་གཏོགས་བླ་མའི་གི་འདུ་ཤེས་མི་འདུག་གསུངས་ནས་དེ་ནི་མ་གནང་བ་རེད། ཕྱིས་སུ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ད་སྙུང་བའི་གི་ཚུལ་བསྟན་ནས། ཆོས་རྗེ་གིས་ནད་གཡོག་ཧུར་ཐག་གནང་བྱས་ནས་ཆོས་རྗེ་ས་སྐྱ་པཎྜི་ཏ་རང་ཉིད་ཀྱི་ཞལ་ནས། གཉེན་གྱིས་འབྲེལ་བའི་ཁྱོད་ལ་དེ་མིན་ཏེ། གཉེན་གྱིས་འབྲེལ་བའི་ཁྱེད་ལ་དེ་མིན་ཏེ། ངེས་པར་སངས་རྒྱས་ཡིན་པའི་འདུ་ཤེས་ཀྱིས་གསུངས་པ་དེ་འདྲ་ཞིག་གསུངས་ཡོད་རེད། དེ་གསུངས་པ་ནང་བཞིན། རྗེ་བཙུན་རིན་པོ་ཆེ་གིས་ད་ལམ་སང་འོ་རང་ལ་ནི། ཆོས་རྗེ་གི་བླ་མའི་གི་དད་པ་རབ་ཟེར་ན་ནི་སངས་རྒྱས་དངོས་ཀྱི་གདུལ་བྱ་འདུ་ཤེས་ཡོད་པ་མཁྱེན་ནས་ལམ་ཟབ་མོའི་བླ་མའི་རྣལ་འབྱོར་དེ་དེ་འདྲ་ཞིག་གནང་བ་རེད། དེ་ཡང་ད་ཆོས་རྗེ་གི་རྣམ་ཐར་ཟེར་ན་ད་བསྟོད་པ་ཆོས་རྗེ་མ་ལས། ཟབ་མོ་ལམ་གྱིས་བྱིན་གྱིས་བརླབས་པའི་སྲས། རྗེ་བཙུན་བླ་མ་འཇམ་པའི་དབྱངས་སུ་གསལ། སྐད་ཅིག་གཅིག་ལ་ཆོས་རྣམས་ཐུགས་སུ་ཆུད། ཐུགས་སྒྲུབ་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། ཞེས་གསུངས་པ་ནང་བཞིན་ཆོས་རྗེ་ལ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་ལམ་ཟབ་མོ་བླ་མའི་རྣལ་འབྱོར་གནང་བའི་ཚེ། ཆོས་རྗེ་གིས་རྗེ་བཙུན་རིན་པོ་ཆེ་འཇམ་པའི་དབྱངས་སུ་དངོས་སུ་གཟིགས། གཟིགས་ནས་དེ་ནས་ལམ་ཟབ་མོ་བླ་མའི་རྣལ་འབྱོར་གནང་བའི་སྐད་ཅིག་དེ་ཉིད་ལ་ནི། ཆོས་རྣམས་ཐུགས་སུ་ཆུད་པ་ཟེར་ན་ད་ཆོས་རྣམས་མངོན་སུམ་དུ་མཁྱེན་ཐུབ་པ་ཅིག་ཆགས་པ་རེད། འོ་དེ་འདྲའི་སྒོ་ནས་ཆོས་རྗེ་གི་ཆེ་བའི་ཡོན་ཏན་ད་རྣམ་ཐར་དེ་ཚོ་བཤད་པ་ཡིན་ན་ང་རང་ཚོ་ཡང་སངས་རྒྱས་ཀྱི་ཆོས་མདོ་རྒྱུད་ཀུན་གྱི་ནང་ནས་ད་ཟབ་ཤོས་ལམ་ཟབ་མོའི་བླ་མའི་རྣལ་འབྱོར་ཉམས་སུ་ལེན་དགོས་པ་དེ་ཧ་གོ་ཐུབ་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ད་ཤེས་བྱ་མ་གསར་སྒྲུབ་གནང་མཁན་རྣམས་ཀྱིས་རབ་བྱུང་ན། ས་འཇམ་འབའ་རོག་གི་སྒོ་ནས་གསར་སྒྲུབ་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་ཡོད། ད་དེ་ཙམ་ཞིག་མ་བྱུང་ན་ད་འདི་རབ་བྱུང་ན་དེར། དེ་ཙམ་མ་ཐུབ་ན་ཡང་། ཆོས་རྗེ་ས་སྐྱ་པཎྜི་ཏ་ལ་ད་བཅོས་མིན་གྱི་དད་པ་དང་ལྡན་པའི་གི་སྒོ་ནས་ད། ཆོས་རྗེ་བླ་མའི་གི་བྱིན་གྱིས་བརླབ་ཏུ་གསོལ། ཆོས་རྗེ་ད་བླ་མའི་གི་བྱིན་རླབས་འཇུག་པར་ཤོག་འདི་འདྲའི་བསམ་བྱས་ནས་སྦྱོར་དངོས་རྗེས་གསུམ་ཚང་བ་ཞིག་ཅེས། ཚང་བ་ད་ཤེས་བྱ་མའི་གི་དེ་གྲངས་བསགས་པ་ཡིན་ན་དེ་ནི་དེ་རང་ཕལ་ཆེར་བླ་མའི་རྣལ་འབྱོར་ཆགས་འགྲོ་གི་མེད་འགྲོ་དྲན་གྱི་ཡོད། གང་ཡིན་ཞུས་པ་ཡིན་ན་ང་རང་ཚོ་བླ་མའི་རྣལ་འབྱོར་ཟེར་ཡ་དེ། བླ་མ་ལ་གསོལ་བ་འདེབས་ནས་བླ་མའི་གི་བྱིན་རླབས་འཇུག་ཐབས་ཤིག་རེད་དེ་ཡོད་རེད་བ། དེ་གཉིས་པ། ང་རང་ཚོ་ད་ལྟ་ད་འཇམ་མགོན་ཚོགས་པའི་ཤེས་བྱ་མ་དང་ཨ་ར་པ་ཙ་གཞན་ལ་དགེ་སྐུལ་སྐོར་ལ། དགེ་སྐུལ་གྱི་སྐོར་ལ་ད་ཅིག་བསམ་ཚུལ་ཅིག་ཏོག་ཙམ་ཞུས་ན་དྲན་སོང་། ད་ལྟ་འཇམ་མགོན་ཚོགས་པའི་གི་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་སྔོན་ད་ཤེས་བྱ་མ་དང་ཨ་ར་པ་ཙ་གཞན་ལ་དགེ་བསྐུལ་བྱས་ནས་གྲུབ་ཟིན་པའི་གི་གྲངས་དུང་ཕྱུར་80་ལྷག་ཙམ་བྱུང་ཡོད་པ་དང་། ད་དུང་དཔལ་ས་སྐྱའི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་ཤེས་བྱ་མ་དང་ཨ་ར་པ་ཙ་དུང་ཕྱུར་བརྒྱ་ཕྲག་དང་སྟོང་ཕྲག་ལ་སོགས་པ་དེ་ནི་ད་ཅི་སྒྲུབ་ཀྱི་རྒྱུན་སྐྱོང་འཆར་ཡོད་པ་ཅིག་དེ་ནི་ཅིག་གོ་སོང་བྱས་ཙང་དེ་གོ་བ་དང་དཔེ་མི་སྲིད་པའི་དགའ་བོ་བྱུང་ལ། ཁྱེད་རྣམ་པས་ཀྱི་ཡང་བླ་མ་བཟང་པོའི་ལམ་སྟོན་འོག་མི་བཟང་གི་ལས་བཟང་གནང་འདུག་ཟེར་ནས་དེ་ལ་ཡང་བསྔགས་བརྗོད་ཞུ་གི་ཡིན། འཇམ་མགོན་ཚོགས་པའི་ད་དགེ་བསྐུལ་གནང་ཡུལ་དེ་ད་སེར་སྐྱ་མི་མང་རྒྱ་ཆེན་པོ་ཡིན་དུས། མཁྱེན་པའི་བདག་པོ་ཡང་མང་པོ་ཡོད་ཀྱི་རེད། ཁྱེད་རྣམ་པས་ཀྱི་གོང་དུ་ཞུས་པ་ནང་བཞིན་ད་དུས་ཚོད་ཡོད་དུས་ལམ་ཟབ་མོ་བླ་མའི་རྣལ་འབྱོར་ད་ང་རང་ཚོ་བསམ་རྒྱ་འབའ་སྒྲུབ་ཀྱི་སྒོ་ནས་ད་ཁ་ཤས་གནང་གི་ཡོད་ཀྱི་རེད་ལ། དུས་ཚོད་དེ་ཙམ་མེད་དུས་ལམ་ཟབ་མོ་བླ་མའི་རྣལ་འབྱོར་ད་བསམ་རྒྱ་འབའ་སྒྲུབ་ཀྱི་སྒོ་ནས་གནང་མ་ཐུབ་ན་ཅིག་ང་རང་ཚོ་གྲངས་ཡང་བསགས་དགོས་དུས་སྦྱོར་བ་སྐྱབས་འགྲོ། ད་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད། དངོས་གཞི་དམིགས་མེད། ནི་མཇུག་བསྔོ་བའི་གི་ཟིན་པ་དང་སྦྱོར་དངོས་རྗེས་གསུམ་ཚང་བའི་སྒོ་ནས་ཅིག་འགྲོ་ཐུབ་པ་ཅིག་འགྲོ་ཞོར་ལས་ཞོར་ཟེར་ན་འདྲ་ཅིག་ཞར་དང་ཞོར་ལ་ཁོ་འདོན་སྒྲུབ་བྱེད་ཆོག་གི་རེད་ལ། ནི་དེ་འདྲའི་སྒོ་ནས་གནང་གི་ཡང་ཡོད་ཀྱི་རེད། དམིགས་བསལ་ཞུ་དགོས་ཡ་ཟེར་མི་འདུག་ཡང་ཁ་ཤས་ཀྱིས་ཡང་གྲངས་བསགས་པ་ཙམ་མ་གཏོགས་ཅིག་སྦྱོར་དངོས་རྗེས་གསུམ་མི་ཤེས་མཁན་དེ་འདྲ་མང་པོ་ཡོད་ཀྱི་རེད། བྱས་ཙང་སྤྱིར་གྲངས་བསགས་པ་ཙམ་ལ་ཡང་ཅིག་ཕན་རྒྱ་ཆེན་པོ་ཡོད་དེ་ཡོད། ཡོད་རེད་དེ། ཡིན་ན་ཡང་འདོན་ཐབས་ཟེར་ན་འདྲ་ཅིག་འདོན་སྟངས་ཅུང་ཟད་ཅིག་ཤེས་ནས་ཅིག་འདོན་ཐུབ་པ་ཡིན་ན། བསགས་ཐུབ་པ་ཡིན་ན། ཕན་ཡོན་དེ་དེ་ལས་ཀྱང་ཆེ་བ་ཡོད་དེ་རེད། བྱས་ཙང་དང་པོ་སྦྱོར་བ། སྦྱོར་དངོས་རྗེས་གསུམ་ནང་ནས་ང་ཚོ་སྦྱོར་བ་དེ་ག་འདྲ་དགོས་རེད་ཟེར་ན། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་ད་དེ་འདྲའི་གི་ཚར་གསུམ་གསུངས། དེ་ཡི་ད་ཚིག་རྐང་སྔ་མ་གཉིས་ཀྱིས་སྐྱབས་འགྲོ་དང་། ཚིག་རྐང་ཕྱི་མ་གཉིས་པོ་དེ་སེམས་བསྐྱེད་འོ་དེ་འདྲ་ཅིག་སྟོན་གྱི་ཡོད་རེད། བྱས་ཙང་ཚིག་རྐང་དང་པོ་གཉིས་སྐྱོར་བའི་སྐབས་ལ། རང་གི་མདུན་གྱི་ནམ་མཁའ་ལ་ད་ཆོས་རྗེ་ས་སྐྱ་པཎྜི་ཏ་མངོན་སུམ་དུ་བཞུགས་ཡོད་སྙམ་ནས། ད་ལྟ་ང་ཚོ་ནམ་རྒྱུན་ད་ཐང་ག་རེད། སྐུ་འདྲ་རེད། པར་དེ་ཚོ་ནང་ནས་ཁོང་གི་རྣམ་པ་ད་མང་པོ་ཞིག་གཟིགས་ཡོད་ཀྱི་རེད། དེ་ཚོ་དེ་ནང་བཞིན་སོ་སོའི་མདུན་གྱི་ནམ་མཁའ་ལ་ཡོད་པ་བསྒོམས་ནས། ཡིན་ནའི་དེ་ཡང་རང་བཞིན་མེད་པ་སྒོ་ནས་གསལ་གདབ། དེ་ཙམ་གྱིས་མ་ཐུབ་ན་ཡང་མངོན་སུམ་དུ་བཞུགས་ཡོད་སྙམ་མོས་པ་བྱས་ན་ཡང་འགྲིག་ཡོད། དེ་ལ་དེ་ནི་བདག་གཞན་སེམས་ཅན་ཐམས་ཅད་ལ་སྐྱབས་སུ་འགྲོ་གི་ཡོད་སྒོམ། ཚིག་རྐང་ཕྱི་མ་གཉིས་ཀྱིས་སྐྱོར་བའི་སྐབས་ལ་དེ་ནི། བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཤེས་བྱ་མ་འདོན་གྱི་ཡིན་སྙམ་པའི་སྒོ་ནས་དེ་ནི་དེ་འདྲ་བྱས་ནས་འདོན་དགོས་ཟེར། ད་དེའི་སྦྱོར་བ་བྱས། དངོས་གཞི་ལ། ཆོས་རྗེ་ལ། བཅོས་མིན་གྱི་དད་པ་དང་ལྡན་པའི་གི། དེ་ཚོ་གི་ད། མིག་གིས་མཐོང་ཡ། རྣ་བས་ཐོས་ཡ། སེམས་ཀྱིས་དྲན་ཡ་ལ་སོགས་པའི་ཆོས་ཐམས་ཅད་བདེན་པ་མེད་པ་རྨི་ལམ་དང་སྒྱུ་མ་ནང་བཞིན་ཡིན་སྙམ་པའི་སྒོ་ནས། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། ཅི་ཡང་ཤེས་འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི་གདོང་དམར་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ། ཟེར་དེ་འདྲའི་ཅིག་སྒོ་ནས་གྲངས་བསགས། ཚིགས་བཅད་འདི་གི་ས་བོན་ལ་ད་ཅིག་བསྟོད་པ་ཟེར་ན་ཁོ་ཕྱག་འཚལ་བ་རེད་དེ་ཡོད། དེ་འདྲ་ཡིན་དུས། འཇམ་མགོན་ས་བོན་ལ་ཚིག་རྐང་དང་པོ་དེ་གིས་ང་ཚོ་ཤེས་བྱ་ཐམས་ཅད་ཟེར་ན་ཆོས་ཐམས་ཅད། ཆོས་ཐམས་ཅད་ཤེས་བྱ་ཐམས་ཅད་ཧ་གོ་ཐུབ་པའི་གི་མཁྱེན་པ། མཁྱེན་པའི་གི་བློ་གྲོས་དང་ལྡན་པའི་ལྡན་པ་དེ་ལ་འདི་འདྲའི་སྒོ་ནས་ལྡན་པ་རེད་ཅེས་གསུང་གི་ཡོད། ཆོས་ཐམས་ཅད་ཧ་གོ་ཐུབ་པའི་གི་མཁྱེན་པ་དང་ལྡན་པ་རེད། ཚིག་རྐང་གཉིས་པ་གིས་ཁོང་ལ་འགྲོ་བ་ཀུན་ཟེར་ན་རེད། སེམས་ཅན་ཐམས་ཅད་ལ་ཅིག་གནས་སྐབས་དང་མཐར་ཐུག་གི་ཕན་བདེ་མ་ལུས་པའི་སྒྲུབ་པའི་གི་ཐུགས་རྗེ། ཕན་བདེ་མ་ལུས་པའི་གི་བརྩེ་བ་ཆེན་པོ་ཡོད་གསུང་གི་ཡོད། ཚིག་རྐང་གསུམ་པ་གིས་བསམ་ཡས་ཟེར་ན་ད་མཐའ་ཡས་པའི་གི་ཕྲིན་ལས་ལྷུན་གྲུབ་རྒྱུན་མི་འཆད་པར་མཛད་པའི་གི་སྟོབས། མཛད་ཐུབ་པའི་གི་ནུས་པ་དེ་ཁོང་ཡོད་པ། མདོར་ན་ད་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དང་ལྡན་པར་དེ་འདྲའི་སྒོ་ནས་བསྟོད་ཀྱི་ཡོད། ཚིག་རྐང་བཞི་པ་ཡིས། འོ་དེ་འདྲའི་གི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དང་ལྡན་པའི་གི་འཇམ་མགོན་བླ་མའི་སྐུ་ཡི་དམའ་ཤོས་ཞབས་ལ། རང་གི་ལུས་ཀྱི་མཐོ་ཤོས་མགོ་བོའི་གི་ཕྱག་འཚལ་བ་འདི་འདྲའི་སྒོ་ནས་འོ་གསུང་གི་ཡོད། དེ་འདྲའི་གི་ད་ཚིག་དོན་རྗེས་དྲན་གང་ཐུབ་ཐུབ་དང་། ཡང་ན་ཆོས་རྗེ་བླ་མའི་གི་བྱིན་གྱིས་བརླབ་ཏུ་གསོལ། ཆོས་རྗེ་བླ་མའི་བྱིན་རླབས་འཇུག་པར་ཤོག་ཅིག་ཟེར་འདི་འདྲའི་བསམ་པའི་སྒོ་ནས་ཤེས་བྱ་མ་གི་གྲངས་བསགས། འོ་དེ་འདྲས་ཅིག་བྱེད་དགོས་ཟེར་མངོན་ཤེས་དེ། དེ་ནས་གསུམ་པ་རྗེས་ནི། ད་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཞེས་གསུངས་ཏེ། འཇམ་དཔལ་དབྱངས་དང་ཀུན་ཏུ་བཟང་པོ་ཁོང་རྣམ་པ་ཚོ་གིས་བསྔོ་བ་ཇི་ལྟར་བཏབ་པ་ནང་བཞིན་ངས་ཀྱང་དེ་འདྲའི་བསྔོ་གི་ཡིན་བསམ་པའི་སྒོ་ནས་དེ་འདྲའི་སྒོ་ནས་བསྔོ་བ་བྱེད་དགོས་ཟེར། དེ་ཨ་ར་པ་ཙ་ཡི་གྲངས་བསགས་པ་ཡིན་ན། དེ་ནས་ཤེས་བྱ་མ་ཡི་ཚབ་ཏུ་ཨ་ར་པ་ཙ་ད་ཅིག་སྒོམ་སྟངས་བྱེད་སྟངས་དེ་ཚོ་གཅིག་པ་གཅིག་རྐྱང་བྱས། ད་བསགས་ཡ་དེ་དེ་རང་འགྲོ་བ་འོ་དེ་གཞན་པ་དེ་ཚོ་འཇུག་ངོགས་རྗེས་གསུམ་དེ་ཚོ་གཅིག་པ་གཅིག་རྐྱང་བྱས་ན་འོ་འགྲིག་གི་ཡོད་རེད། འོ་ད་དེ་ང་ཚོ་འཇུག་ངོགས་རྗེས་གསུམ་གྱི་སྒོ་ནས་ཀྱི་གྲངས་བསགས་ཡ་དེ་ཚོ་བྱེད་ཐུབ་པ་ཡིན་ན། དེ་དཔེ་མི་སྲིད་པའི་ཕན་ཡོན་རྒྱ་ཆེན་པོ་ཡོད་ས་རེད་དྲན་གྱི་ཡོད། འོ་དེ་ཅིག་ངས་མདོར་བསྡུས་ཅིག་ཞུ་འདོད་བྱུང་། དེ་ནས་ད་གསུམ་པ་མཐའ་དོན། འཇམ་མགོན་ཚོགས་པའི་དཔལ་ས་སྐྱའི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་ཤེས་བྱ་མ་དང་ཨ་ར་པ་ཙ་དགེ་སྐུལ་གནང་མཁན་དང་དགེ་སྐུལ་གནང་བ་ནང་བཞིན་ནས་བསགས་སྒྲུབ་མཛད་མཁན་ཡོངས་ལ་སེམས་གཏིང་ནས་ངས་སེམས་གཏིང་ནས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་གི་ཡིན་ལ། མ་འོངས་པ་ཡིན་པ་ཡིན་ན་ཡང་དགེ་སྐུལ་གནང་མཁན་དང་དགེ་སྐུལ་གནང་ཡུལ་གཉིས་ཀས་མུ་མཐུད་ནས་ཤུགས་བརྒྱབ་ནས་ཅིག་རྒྱུན་སྐྱོང་ཡོང་བའི་གི་རེ་བ་དང་སྨོན་ལམ་ཞུ་གི་ཡིན་ལ། ཨ་ནི་ཚང་མས་དེ་འདྲའི་ཐོག་ནས་ཐུགས་ལ་བཞག་རོགས་གནང་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ།